ལགས་སོ་ལྷན་རྒྱས་དང་། ལགས་སོ། ལྷན་རྒྱས་ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་པར་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། དེ་རིང་ངས་ལྷན་རྒྱས་ཚོ་ལ་སྤུ་གུ་ཆུང་ཆུང་གི་ཆེད་དུ་ལ་དེབ་དཔེ་མང་པོ་ཅིག་ངོ་སྤྲོད་བྱས་ཡོད། ཨ་ནི་དེབ་དེ་གའི་ལྷན་རྒྱས་ཚོ་གི་ག་པར་ག་པར་ནས་རེད། ཨ་ནི་ང་ཚོ་གི་ག་འདྲ་བྱས་ནས་ཕན་ཐོགས་ཀྱི་རེད་ལབ་ཆོད་ར། དེ་གའི་ཚང་མ་ཉོ་ས་ཁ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 ་ཆགས་བསྡད་ཡོད་རེད། ང་ལ་དྲི་བ་མང་པོ་ཅིག་མཉམ་དུ་ཡོད་རྒྱུ་ག་རེ་སླེབས་འདུག་ལབ་པ་ར་ཅིག་ཡིན་ན། ཕྲུ་གུ་ཆུང་ཆུང་གི་བོད་ཡིག་ཡར་རྒྱས་བཏང་ཡ་ཆེད་དུ་ལ་དེབ་ག་པར་ནས་ཉོ་དགོས་ཡོད་རེད། ང་འགྲམ་ནས་ཡོད་རེད་ལབ་ཆོད་ར། དེ་འདྲའི་འདྲ་ཅིག་ཆགས་བསྡད་ཡོད། ཨ་ནི་ངས་དེ་རིང་དེབ་ཉོ་ས་འདི་གའི་ལྷན་རྒྱས་ཚོ་ལ་ངོ་སྤྲོད་བྱེད་ཐུབ་པ་ར་ཅིག་ན་ཡག་པོ་ཡོད་རེད་བསམ་སོང་། ཨ་ནི་གལ་སྲིད་ལྷན་རྒྱས་ཚོ་གིས་འདི་གའི་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེ་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོ་ཅེ་ནལ་ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་འདྲ་བོ་ཆགས་ཀྱི་འདུག་ན། ཁམས་བཟང་། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་ཨིན་ཇི་སྦྱང་ཡག་གི་བརྙན་ཐུང་ལྔ་བཏང་གི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་ཨིན་ཇི་སྦྱང་འདོད་ཡོད་པ་ཡིན་ན། ཡིན་གཅིག་ང་ཚོ་ཅེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་། ལགས་སོ། ད་བརྙན་ཐུང་འགོ་འཛུགས་ཀྱི་ཡིན། ལགས་སོ་ལྷན་རྒྱས། དང་ཤོས་ངས་ལྷན་རྒྱས་ཚོ་ལ་ང་རང་གི་དེབ་ངའི་སྔོན་འགྲོ་དེབ་10་ཟེར་ཆོད་ར། འདི་སྔོན་ལ་ངེད་ཀྱི་སྟོན་རྒྱུ་ཚང་མ་ཆ་ཚང་ཅིག་ད་རྫོགས་སོང་ལབ་ཞུ་ཡ་ཡིན་འདུག་ར། འདི་གི་ཐོག་ལ་ལྷན་རྒྱས་ཚོ་གི་རྒྱབ་སྐྱོར་དཔེ་མང་པོ་དཔེ་ཡག་པོ་ཅིག་གནང་སོང་། ལྷན་རྒྱས་ཚང་མ་ལོ་ལ་ཐོག་མ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ལབ་ཞུ་ཡ་ཡིན་འདུག་ར། ད་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་སྤྱིར་བཏང་ནས་ཨིན་ཇི་སྦྱོང་ཚན་དེབ་བཟོ་ཡ་འདྲ་བོ་དང་ཨིན་ཇི་སྦྱང་ཡ་ཐད་ལ་ཕྲུ་གུ་ཆུང་ཆུང་ཚོ་ཆེད་དུ་ལ་ཅིག་དེ་གམ་གྱི་དཀའ་ལས་ཤུགས་ཆེན་པོ་ཅིག་འཕྲད་ཀྱི་མི་འདུག་ར། ག་རེ་བྱས་ནས་ཞུས་པ་ཡིན་ན་ང་རང་འདི་ཐད་ལ་ལས་ཀ་བྱས་བསྡད་ཡོད་རེད་བ། བྱས་ཙང་ལྷན་རྒྱས་ཚོ་ཡིས་འདི་ཅིག་གཟིགས་པ་རེད་བྱས་ན་འདི་གའི་ཚང་མ་ང་རང་གི་བཟོ་བཅོས་འདྲ་བོ་ཅིག་རེད། འདི་རྒྱབ་ལོགས་ལ་ཡང་ཅིག་ཡོད་རེད་བ། བྱས་ཙང་དེ་འདྲ་ཞིག་ཆགས་ཀྱི་འདུག་ཨིན་ཇི་གི་ཐད་ལ་རེད་བ། ད་བོད་ཡིག་སྦྱང་ས་དང་བོད་ཡིག་གི་དེབ་འདྲ་བོ་ཅིག་ཡིན་པ་ཡིན་ན་ང་སོ་སོ་གི་འདི་སྒང་ལ་ལས་ཀ་བྱེད་ཀྱི་མེད་དུས་ཙམ་པ་ལ་ཏིས་དཀའ་ངལ་འདྲ་བོ་ཞིག་འཕྲད་ཀྱི་འདུག་བྱས་ཙང་ངེད་ཀྱིས་འདི་གའི་ཉོ་ས་འདྲ་བོ་ཅིག་ལྷན་རྒྱས་ཚོ་ལ་བཤད་པ་རེད་བྱས་ན་ལྷན་རྒྱས་ཚོ་མང་པོ་ཅིག་ཡང་ཅིག་ཕྲུ་གུ་ཆུང་ཆུང་གི་བོད་ཡིག་བསླབ་པའི་སྦྱང་ཡ་གི་ཐད་ལ་ཅིག་དཀའ་ངལ་ཡོད་པ་ཡིན་ན་ག་པ་ནས་ཉོ་དགོས་ཡོད་ཧ་གོ་གི་མེད་པ་ཡིན་ན་ངས་འདི་གའི་ངོ་སྤྲོད་བྱེད་རྒྱུ་འདི་གའི་ལྷན་རྒྱས་ཚོ་ལ་ཕན་ཐོགས་རེད་བསམ་སོང་། ད་དང་པོ་དེ་ངས་ལྷན་རྒྱས་ཚོ་ལ་དང་ཤོས་ངེད་ཀྱི་ང་རང་གི་རྒན་ལགས་ཀྱི་དེབ་ནས་འགོ་བཙུགས་དགོས་རེད་བ། འདི་ཡག་པོ་ཆགས་ས་རེད། དང་པོ་ངེད་ཀྱི་ལྷན་རྒྱས་ཚོ་ལ་སྐད་ཡིག་ལག་དེབ་Tibetan Handbook་ལབ་དེ་ངོ་སྤྲོད་བྱེད་ཀྱི་ཡིན་འདུག་ར། འདི་ད་སུ་གི་དེབ་རེད་ཞུས་པ་ཡིན་ན་ཕལ་ཆེར་ལྷན་རྒྱས་ཚོ་གིས་མཁྱེན་གྱི་ཡོད་རེད་བསམ་གྱི་འདུག་རྒན་ལགས་བེ་རི་རྒྱལ་སྲས་རྒན་བེ་རི་དཔལ་ལྡན་རྣམ་རྒྱལ་ལགས་ཀྱི་རེད། ད་རྒན་ལགས་ཀྱི་དེབ་དེ་ཉེ་ཆར་བཏོན་གནང་རྒྱུ་འདྲ་བོ་ཅིག་རེད། དེ་ཡིན་པ་ཡིན་ན་ཅིག་སུ་ལ་ཕན་གྱི་རེད་ལབ་ཆོག་ར། དགེ་རྒན་ཅིག་ཡིན་པ་ཡིན་ན་ཡང་ཕན་བསྡད་ཡོད་རེད། ཕ་མ་ཅིག་ཡིན་པ་ཡིན་ན་ཡང་ཕན་བསྡད་ཡོད་རེད། ཅིག་བོད་ཡིག་ཐོག་ལ་དོ་སྣང་ཡོད་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཕན་ཐོགས་བསྡད་ཡོད་རེད། སློབ་ཕྲུག་ཅིག་ཡིན་པ་ཡིན་ན་ཡང་ཕན་ཐོགས་བསྡད་ཡོད་རེད་བ། ད་ང་རང་དགེ་རྒན་ཅིག་ཡིན་དུས་ཙམ་པ་ལ་ངེད་ཀྱིས་ད་བོད་ཡིག་གལ་སྲིད་བསླབ་དགོས་ཡོད་བསམ་པ་རེད་བྱས་ན་ག་པ་ནས་འགོ་བཙུགས་དགོས་རེད། ག་འདྲ་བྱས་ནས་བྱེད་དགོས་ཡོད་རེད་ལབ་ཆོག་ར། དེ་གའི་ཚང་མ་འདི་ནང་ལོགས་ལ་ཡོད་རེད། ཨ་ནི་འདི་རིན་པ་ཡང་ཁེ་སྐུ་ཅིག་ཆེན་པོ་མ་རེད། འདི་སྒོར་མོ་150་མ་ཞིག་མ་རེད་ལབ་དུས་ཙམ་པ་ལ་འདི་འདྲའི་དེབ་ཅིག་ང་ཚོས་ཀྱི་ཤོག་གྲངས་གཟིགས་པ་རེད་བྱས་ན་ཡང་ཤོག་གྲངས་འདི་ནང་ལོགས་ལ་182་འདུག་ཟེར་དུས་ཙམ་པ་ལ་ཤོག་གྲངས་གཅིག་ལ་སྒོར་མོ་1་མ་རེད་དོ་ར། ད་དེ་འདྲ་འགྲོ་གོང་ཁེ་པོ་དཔེ་ཡོད་རེད། གོང་བདེ་པོ་དཔེ་ཡོད་རེད་ར། ཨ་ནི་ཡང་གོང་བདེ་པོ་ཟེར་དུས་ཙམ་པ་ལ་མི་ཚང་མ་ལ་སོ་སོ་སོ་ལ་གོང་བདེ་ལོས་ཅིག་ཡོད་རེད་ར། དེ་ངས་ཧ་གོ་གི་ཡོད་རེད་ར། ཡིན་ན་ཡང་སྒོར་མོ་150་ཟེར་ཡ་ཅིག་ད་ངས་ཀྱི་ཕལ་ཆེར་ཉོ་མ་ཐུབ་ཡ་ཅིག་ཡོད་མ་རེད་འགྲོ་ཅིག་བསམ་གྱི་འདུག་བྱས་ཙང་འདི་རྒན་བེ་རི་རྒྱལ་སྲས་ལགས་ཀྱི་རེད། ལྷན་རྒྱས་ཚོ་གིས་འདི་ཡིན་གཅིག་གཟིགས་གནང་རོགས་གནང་། གལ་སྲིད་དེབ་འདི་ཉོ་འདོད་ཡོད་པ་ཡིན་ན་རྒན་བེ་རི་རྒྱལ་སྲས་ལགས་ཀྱི་ཨིན་སི་ཊ་གྷ་རམ་བཞག་གི་ཡིན་འདིར་བ། ཚང་མ་ག་ཅིག་ཨིན་སི་ཊ་གྷ་རམ་ཁ་བྱང་བཞག་གི་ཡིན། ངས་དེ་ལ་བཞག་གོ། ལྷན་རྒྱས་ཚོ་གིས་འདུག་རྒན་ལགས་ལ་ཁ་ཐུག་འབྲེལ་བ་གནང་རོགས་གནང་ལབ་ཞུ་ཡ་ཡིན། ད་ལྷན་རྒྱས་ཚོ་གིས་དཀར་ཆག་ལ་ཅིག་གཟིགས་པ་རེད་བྱས་ན་ཡང་། ད་དེབ་འདི་ངེད་ཀྱིས་འདུག་ཕན་ཐོགས་ཀྱི་རེད་ལབ་ཆོག་ར། ག་འདྲས་བྱས་ནས་ཕན་ཐོགས་ཀྱི་རེད། འདི་ནང་ལོགས་ལ་ག་རེ་ག་རེ་ཡོད་རེད་ལབ་ཆོག་ར། འདི་ལྷན་རྒྱས་ཚོ་གིས་འདུག་གཟིགས་པ་རེད་བྱས་ན་ཡང་འགྲིག་གི་རེད་ར། འདི་གའི་ཚང་མ་དཔེ་མང་པོ་འདྲ་བོ་ཞིག་ཆགས་བསྡད་འདུག་ར། ང་ཚོ་གི་ཡུ་ནིཊ་ལྟ་བ་རེད་བྱས་ན་30་འདུག་ཟེར་དུས་ཙམ་པ་ལ་དཔེ་མང་པོ་རེད་ར། འདི་ང་ལ་ཅིག་རྒན་ལགས་ཀྱི་དེབ་འདི་བཟོ་བཞིན་པའི་སྐབས་སུ་ལ་ཡང་ང་འདི་ནས་ཏིས་ཏིས་ལྟ་ཡ་འདྲ་བོ་ཅིག་བྱུང་ཟེར་ར། དེ་དུས་ཙམ་པ་ནས་ཁོ་རང་ང་རང་གི་རྒན་ལགས་དེབ་འདི་ད་དཔེ་ཡག་པོ་འདུག་དཔེ་ཡག་པོ་འགྲོ་ས་རེད་ལབ་ཅིག་ང་རང་ཞུ་ཡ་ཡང་བྱུང་ཟེར་ར། བྱས་ཙང་འདི་རྒན་བེ་རི་རྒྱལ་སྲས་ལགས་ཀྱི་དེབ་དང་པོ་དེ་བྱས། གཉིས་པ་དེ་ངས་ལྷན་རྒྱས་ཚོ་ལ་དེབ་ཤ་ཚ་བོ་ཅིག་བན་ཌལ་ཡིན་རྒྱུ་ཅིག་ངོ་སྤྲོད་བྱེད་ཀྱི་ཡིན་འདིར་བ། དེ་ཡིན་པ་ཡིན་ན་ངའི་དེབ་དང་པོ་ལབ་བྲིས་འདུག་ར། འདི་དེབ་དེ་ཉོ་ས་དེ་རེཌ་བ་ལུན་ལབ་ཀྱི་རེད། རེཌ་བ་ལུན་རེད། རེཌ་བ་ལུན་ལབ་ཀྱི་རེད་འདིར་བ། ཁོང་ཚོས་ཀྱིས་བྱས་པ་རེད་བྱས་ན་འདི་ནང་ལོགས་ལ་ད་ལྟ་བརྗོད་གཞི་གཙོ་བོ་ལྔ་འདུག་ར། ཀ་ཁ་ག་ང་འདུག་སྔོ་ཚལ་འདུག་ཚོན་མདོག་འདུག་སེམས་ཅན་འདུག་དེ་ནས་ཨང་གྲངས་འདུག་འདིར་བ། འདི་འདུག་བྱས། ཨ་ནི་དེབ་འདུག་ཁ་ཕྱེ་བ་རེད་བྱས་ན་དེབ་ཆུང་ཆུང་ཕྲུ་གུ་ཆུང་ཆུང་ཡིན་པ་ཡིན་ན་ད་འདི་གའི་དཔེ་སྟབས་བདེ་བོ་འདུག་ར། འདུག་སེ་འདྲ་བོ་ཅིག་བྱས། ད་འདི་ངེད་ཀྱི་ལྷན་རྒྱས་ཚོ་ནང་ལོགས་ལ་གཅིག་སྟོན་དགོས་ར། གཞན་པ་ཚང་མ་འདྲ་བོ་འདྲ་བོ་ཅིག་རེད། འདི་ཀ་ཁ་ག་ང་རེད་འདུག་ར། ལྷན་རྒྱས་ཚོ་ཡི་འདུག་རི་མོ་ལ་གཟིགས་པ་རེད་བྱས་ན་ཡང་རི་མོ་ཆེ་ཐག་ཆོད་འདུག་འདི་བ་ལ་ངེད་ཀྱི་འོང་དེ་ལ་དབུ་ཅན་དབུ་མེད་ཡིག་དཀར་ཡིག་ནག་གཉིས་ཀ་འདུག་ར། དེབ་ཆུང་ཆུང་ཨ་ནི་འདི་གའི་གི་འདི་རྒྱུ་ཆ་དེ་དཔེ་ཡག་པོ་འདུག་དཔེ་མཁྲེགས་པོ་བྱས། དཔེ་ ཅིག་ག་ལབ་དགོས་རེད། རེད་ཆོག་ཆོག་འདྲ་བོ་མིན་པ་བྱས། བེད་སྤྱོད་ཕྲུ་གུ་ཆུང་ཆུང་གིས་བེད་སྤྱོད་བྱེད་པ་ཡིན་ནའི་ལམ་སང་འཕྲོ་བརླག་འགྲོ་ས་མ་རེད་ལབ་ཆོག་ར། དེ་འདྲའི་འདྲ་བོ་རང་རེད་ཤག་ཨ་ནི་འདི་ཁོང་ཚོ་གི་དེབ་དེ་ནང་ལོགས་ལ་བན་ཌལ་འདི་ནང་ལོགས་ལ་འདུག་སེ་དེབ་ལྔ་འདུག་ཡིན་ན་ཡང་ད་ཁོང་ཚོ་གི་ད་ལྟ་ཉེ་ཆར་འདི་གི་མཉམ་དུ་ལ་ཨེ་ཌི་ཤན་གཅིག་གསར་པ་གཅིག་ཡང་བཏོན་འདུག་ར། ད་ཕལ་ཆེར་ང་འདི་ག་གི་ཡིན་པ་བརྗེད་ཤག་ངས་དེ་བ་ལ་པར་ཅིག་བཞག་ཡོད་ར། ལྷན་རྒྱས་ཚོ་གིས་འདུག་གཟིགས་གནང་འདུག་ར། དེ་འདྲ་ཞིག་འདུག་ད་འདི་གི་གོང་ཚད་ངས་ཁ་སང་འདི་ང་རྡ་རམ་ས་ལ་འགྲོ་དུས་ཉོ་ཡ་བྱུང་སོང་ར། ངས་ཀྱི་གམ་རུ་ཝི་ལེཇ་ལབ་རུ་ད་འདི་ཡིན་ས་མ་རེད། འདི་ཁ་བྱང་རྙིང་པ་འདྲ་བོ་ཅིག་ཡིན་ས་རེད། ངས་ཧ་གོ་མ་སོང་ད་ར། ང་རང་ཚོང་ཁང་ཅིག་ནས་ཉོ་ཡ་བྱུང་སོང་། ཡིན་ནའི་ཁོང་ཚོ་གི་ཨིན་སི་ཊ་གྷ་རམ་ཧེན་ཌལ་དེ་ངས་དེ་ལ་བཞག་གོ། ཁོ་རང་ཚོ་ལ་འབྲེལ་བ་ཁ་ཐུག་བྱེད་རོགས་བྱེད་དེ་ར། འདི་ཕལ་ཆེར་བཟོ་མཁན་དེ་ངས་ངོ་ཤེས་ཀྱི་ཡོད་པ་འདྲ་བོ་ཅིག་ཡིན་ད་ར། ཡིན་ནའི་དེབ་དཔེ་ཡག་པོ་འདུག་ད་བཟོ་མཁན་ངོ་ཤེས་ཀྱི་ཡོད་ལབ་ནས་དེབ་འདུག་ཉོ་རྒྱུ་འདྲ་བོ་ཅིག་མེད་ར། དེབ་ཁོ་རང་ང་རང་དགེ་རྒན་འདྲ་བོ་ཅིག་ཡིན་དུས་ཙམ་པ་ལ་དེ་གའི་ག་ཚོད་མང་བ་ཡོད་ན་ཡག་ག་ཡོད་ར། བྱས་ཙང་འདི་དེབ་གཉིས་པ་དེ་ཆགས་བསྡད་ཡོད་ལབ་ནས་ཞུ་ཡ་ཡིན་ད་ར། ལྷན་རྒྱས་ཚོ་ལ་བན་ཌལ་དེ་འདུག་སེ་འདྲ་བོ་ཅིག་ཡོད་རེད། འདུག་སེ་སྟོན་པ་རེད་ཅིག་ན། ལགས་སོ། ད་འདི་གཉིས་པ་དེ་བྱས། གསུམ་པ་དེ་ངས་ལྷན་རྒྱས་ཚོ་ལ་ཞུ་ཡས་ཅིག་ལ་ད་ལྟ་འདི་གའི་ནང་ལོགས་ནས་ར། ད་གསུམ་པ་ངོ་སྤྲོད་བྱས་འདི་མན་ཇུ་ཤྲི་ང་ཚོ་འཇམ་དབྱངས་སྐད་ཡིག་ཞབས་ཞུ་ཁང་ལས་ར། ཁོང་ཚོའི་གི་དེབ་འདི་རེད། ད་ཁོ་རང་ཚོ་གི་ང་ལ་དེབ་འདི་གའི་ཚང་མ་འདི་བྱས། འདི་ལས་མང་བ་ད་དུང་ཡང་ཡོད་ར། རྒྱབ་ལོགས་ལ་ཡང་ཡོད། བོད་ཡིག་ནང་ལོགས་ལ་ཡང་སྒྲུང་ཡོད་རེད། ཨིན་ཇི་ནང་ལོགས་ལ་ཡང་སྒྲུང་ཡོད་རེད། འདི་གའི་ཚང་མ་ཁོ་རང་ཚོས་ང་ལ་ཁ་སང་འདི་ངས་ལ་རྡ་རམ་ས་ལ་ལ་ང་འགྲོ་བའི་སྐབས་སུ་ལ་ཁོ་རང་ཚོས་ང་ལ་སྤྲད་སོང་ར། ཨ་ནི་ང་དཔེ་བཀའ་དྲིན་ཆེན་པོ་ཡིན། ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། རིན་པ་ལེན་མ་སོང་། ཡིན་ན་ཡང་ཁོ་རང་ཚོས་ཀྱིས་ཅིག་ཡིན་གཅིག་ང་ལ་བརྙན་ཐུང་ཅིག་བཟོ་དགོས་ཡོད། འདི་སྒང་ལ་ཅིག་ཁྱབ་བསྒྲགས་བཏང་རོགས་བྱེད་ལབ་ནས་ཁྱེད་ཞུ་རྒྱུ་མ་རེད་ད་ར། འདི་ང་རང་རང་གི་འདོད་པ། ང་རང་རང་གི་འདི་འདྲ་བྱེད་ཐུབ་པ་ར་བྱས་ན་ཡག་པོ་འདུག་ལབ་བྱོས་ར། ད་མན་ཇུ་ཤྲི་འཇམ་དབྱངས་སྐད་ཡིག་ཞབས་ཞུ་ཁང་ད་ལྷན་རྒྱས་ཚོ་གིས་མ་མཁྱེན་པ་ཡོད་མ་རེད་བསམ་གྱི་འདུག་ཡོད་ཡ་ཚོགས་པ་གཙོ་བོ་དེ་རྡ་རམ་ས་ལ་ལ་ཡོད་པ་བྱས། ཡིན་ན་ཡང་ཁོ་རང་ཚོ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་ཚང་མ་དྲ་ཐོག་ནས་མཐོང་བསྡད་ཡོད་རེད་ར། ཁོ་རང་ཚོ་ལ་ཅིག་སྤུ་གུ་གི་བོད་ཡིག་སྒྲུང་དེབ་ཐད་ལ་ད་ལྟ་ལྷན་རྒྱས་ཚོ་ལ་ག་ཚོད་དགོས་བསམ་པ་རེད་ཅེ་ན་ཁོ་རང་ཚོ་ལ་འདུག་དཔེ་ཡག་པོ་འདུག་དཔེ་མང་པོ་འདུག་ར། དེ་གའི་ཚང་མ་བྱས་ངས་གཅིག་གཅིག་བྱིན་འདུག་སྟོན་པ་རེད་ཅེ་ན་ཁོ་རང་ཚོ་གི་རྒྱུ་ཆ་ཞིག་ཡོད་ར། དེ་གི་འགྲོ་སྟངས་འདི་དང་ད་ལྟ་ངའི་དེབ་དང་པོ་ཅིག་ཡོད་ར། ཤོག་གུ་གཉིས་དེ་འདྲ་བོ་འདྲ་བོ་འདྲ་བོ་རེད་ཤག་ཐུགས་བློས་ལབ་ཅིག་ཡོད་ར། འདི་ལྟ་བ་རེད་ཅེ་ན་འདི་འདུག་སེ་བྱས་ལགས་སོ། འདི་ཁོ་ཚོས་ཀྱི་དེ་ལ་ལྟ་བ་རེད་ཅེ་ན་ལྷན་རྒྱས་ཚོས་ཅིག་གཟིགས་དང་། ཨིན་ཇི་དང་བོད་ཡིག་གཉིས་ཀ་འདུག་ཨ་ར། དགའ་དགའ་གཉིས་ཀྱིས་ལབ་ཤེས་ར། སྒྲུང་དེབ་འདི་གི་མིང་ལ་འདི་འདུག་སེ་བྱས། མན་ཇུ་ཤྲི་གི་འདུག་སེ་སྐྱོ་འགྲོ་བྱས་འདི་བྱས། དེ་ནས་ཁོ་རང་ཚོ་གི་དེབ་འདི་གའི་ཚང་མ་གི་ཀོ་ལི་ཊི་འདི་ད་རྒྱུ་ཆ་འདི་ད་བཤད་མ་དགོས་པ་འདྲ་རེད་ཤག་ར། དཔེ་ཡག་པོ་འདུག་ཨ་ནི་ཡག་པོ་ཅིག་ད་དུང་ཡང་འདི་སྒང་ལ་ག་རེ་རེད་ཤག་ལབ་ན་ར། སྒྲུང་དཔེ་རིང་པོ་འདྲ་ཞིག་བྱས། ཤོག་གུ་གཅིག་ལ་ལྟ་བ་རེད་ཅེ་ན་འདི་གམ་འདི་གམ་མ་ཞིག་མེད་དུས་ཙམ་པ་ལ་ཕྲུ་གུ་གི་ཀློག་ཡ་ཡང་མ་ཉོབ་པའི་ཅིག་ཡོད་ར། སྒྲུང་རིང་དྲགས་ཤག་འདུག་ལབ་ཡ་གི་སེམས་པ་ཞིག་ད་ངས་ཆགས་ཀྱི་རེད་བསམ་གྱི་མི་འདུག་འདི་འདུག་སེ་བྱས། འདི་འདུག་སེ་བྱས། འདི་འདུག་སེ། འདུག་སེ་འགྲོ་བྱས་ནས་མན་ཇུ་ཤྲི་གི་དེབ་འདི་གའི་ཚང་མ་ཡང་དཔེ་ཡག་པོ་ཡོད་རེད་ལབ་ཞུ་ཡ་ཡིན་འདུག་ར། ལྷན་རྒྱས་ཚོ་ལ་མན་ཇུ་ཤྲི་གི་ཨིན་སི་ཊ་གྷ་རམ་གྱི་ཧེན་ཌལ་ཡང་ངས་དེ་བ་ཅིག་ལ་བཞག་གི་ཡིན་འདུག་ར། ལྷན་རྒྱས་ཚོ་ཡིས་འདུག་སེ་གཟིགས་གནང་དང་། ཁ་པར་གདོང་འདྲེ་ལབ་འདུག་ར། འདི་འདུག་སེ་བྱས། ད་ངས་ཀྱི་མཐའ་མ་ལྷན་རྒྱས་ཚོ་ལ་ག་རེ་ངོ་སྤྲོད་ཞུ་འདོད་བྱུང་ལབ་པ་རེད་ཅེ་ན། ད་ལྟ་འདི་ཨ་ཀ་མ། ཕལ་ཆེར་ཨ་ཀ་མ་ཡིན་བསམ་སོང་། ཚོང་ཁང་གི་མིང་ལ། མཇ་ནུ་ཀ་ཊི་ལ་ལྡི་ལི་ལ་ཚོང་ཁང་ཅིག་ཡོད་རེད། ཨ་ཀ་མ་ལབ་ཅིག་ཡོད་རེད། འདི་དེབ་ཁོ་ཚོ་གི་འདི་དེབ་རང་ད་མ་རེད། ཁོ་ཚོ་ལ་ཡིན་ན་ཡང་ཕ་ལེཤ་ཀར་རིགས་སོགས་པ་འདྲ་ཞིག་དང་། ང་རང་གི་ནམ་རྒྱུན་བེད་སྤྱོད་བྱེད་དགའ་བོ་ཡོད་ཅོག་འདྲ་ཡོད་རེད། ཕྲུ་གུ་གི་རྩེད་མོ་རྩེ་ནས་སྦྱང་ཡ་འདྲ་ཡོད་རེད། དེ་འདྲ་རེད། ཁོ་ཚོ་ལ་བོད་ཡིག་སྦྱང་ཡ་ཐད་ལ་ངེད་ཀྱི་ཁ་ཤས་ཤིག་མཐོང་སོང་ར། ང་འདི་ཉོ་དུས་ཙམ་པ་ལ་ཁོ་ཚོ་གི་སི་ཊོག་མང་ཆེ་བ་ཅིག་རྫོགས་ཚར་ཡིན་ལབ་ནས་འདུག་སེ་འདྲ་ཅིག་ལབ་སྐྱོར་ཅིག་དྲན་གྱི་འདུག་ར། ད་འདི་ག་རེ་རེད་ཞུས་པ་ཡིན་ན་ལྷན་རྒྱས་ཚོ་གི་ཨ་ཀ་མ་གི་འདིར་ལྟ་བ་རེད་ཅེ་ན། ཁོ་ཚོ་གི་ད་དུང་ཡང་ཕ་ལེཤ་ཀར་ལ་མིང་ཞིག་བོད་སྐད་ཐོག་ནས་ཅིག་བྲིས་ཀྱི་འདུག་ཁོ་ཚོ་གི་འཁྱུག་བྱང་ལབ་ནས་བྲིས་ཀྱི་འདུག་ར། ཕ་ལེཤ་ཀར་121་འདུག་ཨ་ནི་འདི་ནང་ལོགས་ལ་ལྷན་རྒྱས་ཚོ་ཡིས་ཅིག་གཟིགས་པ་རེད་ཅེ་ན་ར། ག་འདྲ་ཡོད་རེད་ལབ་པ་རེད་ཅེ་ན། ང་ཚོ་རྐྱང་འདོགས་བརྩེགས་གསུམ་ཚང་མ་ཡོད་རེད་ར། ཀ་ཁ་ག་ང་ཅ་ཆ་ཇ་ཉ་ཆ་ར་མགོ་ལ་མགོ་ས་མགོ་ཡ་བཏགས་ལ་བཏགས་བ་བཏགས་ར་བཏགས་ལ་འགྲོ་ཚང་མ་ཡོད་རེད། ཨ་ནི་འདི་འདྲ་ཡོད་རེད་ར། དཔེར་ན་ཆ་བཞག་ན་འདི་ལ་དབྱངས་བཞི་ལབ་འདུག་ར། དབྱངས་བཞི་ནང་ནས་གཅིག་ག་རེ་རེད་འདུག་འདི་ཨོ་རེད་འདུག་ན་རོ་རེད་འདུག་དེ་འདྲའི་འདྲ་བོ་བྱས། འདི་ཡ་བཏགས་བདུན་རེད་འདུག་ར། ཡ་བཏགས་བདུན་གྱི་ཕ་ཡ་བཏགས་ཕྱ་ལབ་ནི་འདུག་ར། དེ་འདྲའི་འདྲ་བོ་ཁོ་རང་ཚོ་ལ་འདི་བོག་སི་འདི་གི་ནང་ལོགས་ལ་དེ་འདྲའི་ཚང་མ་ཕ་ལེཤ་ཀར་བྱས། ཀ་ཁ་ག་ང་དང་ང་ཚོ་གི་རྐྱང་འདོགས་བརྩེགས་གསུམ་གྱི་ཕལ་ཆེར་འདི་རེད་ཤག་ད་འདི་ནང་བཞིན་འདི་རྐྱང་འདོགས་བརྩེགས་གསུམ་གྱི་ཆ་དེ་ཡོད་རེད་བ། དེ་འདྲའི་འདྲ་བོ་ཁོ་རང་ཚོ་ལ་བོག་སི་གཞན་པ་གཞན་པ་གཞན་པ་དཔེ་མང་པོ་འདུག་ར། གལ་སྲིད་ལྷན་རྒྱས་ཚོ་གིས་འདི་ཉོ་འདོད་ཡོད་པ་དང་དེ་འདྲའི་འདྲ་བོ་གཞན་པ་ག་རེ་ཡོད་བསམ་པ་རེད་ཅེ་ན། ཨ་ཀ་མ་ལ་ཁ་ཐུག་འབྲེལ་བ་གནང་རོགས་གནང་དེ་ར། ཨ་ཀ་མ་གི་ཁ་བྱང་ཡང་འདིར་བཞག་གི་ཡིན་དེ་ར། འདི་ལྟ་བ་རེད་ཅེ་ན་ང་རང་རང་གི་ཉོ་རྒྱུ་འདྲ་བོ་ཅིག་ཆགས་བསྡད་ཡོད་དེ་ར། ལྷན་རྒྱས་ཚོ་གིས་འདུག་དགོངས་མ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ང་ལ་ཅིག་ཡང་ན་ལབ་རོགས་བྱེད་ལབ་ཡིན་གྱི་རེད་ལབ་འགྲོ་ཞིག་དང་། ཡང་ན་ང་ལ་ཚུར་སྤྲད་ཙང་ངེད་ཀྱིས་འདི་སྐོར་ལ་ཡག་པོ་ཤེས་ཀྱི་ཡོད་ལབ་ཆོག་ར། དེ་འདྲའི་འདྲ་བོ་གལ་སྐུ་ཅིག་མ་རེད་ལབ་ནས་ཞུ་ཡ་ར། ང་རང་གིས་དེ་གའི་ཚང་མ་དངོས་གནས་ཁོ་རང་གིས་དཔེ་ཡག་པོ་མཐོང་གི་འདུག་ལྷན་རྒྱས་ཚོ་གིས་ང་ལ་ ཅིག་བོད་ཡིག་དང་བོད་སྐད་སྦྱང་ཡའི་ཐད་ལ་ཕྲུ་གུ་ཆུང་ཆུང་ཚོ་ལ་ག་རེ་ཡག་པོ་ཡོད་རེད། ག་རེ་ཉོ་དགོས་རེད་ལབ་འགྲོ་ང་ལ་དྲི་བ་བཏང་མཁན་འགྲོ་ཡོད་རེད་ར། ད་ལྷན་རྒྱས་ཚོ་གིས་ངེད་ཀྱིས་ད་རིང་ངོ་སྤྲོད་བྱེད་རྒྱུ་འདི་གས་ཅིག་བེད་སྤྱོད་གནང་ཐུབ་པ། འདི་གས་ལ་འགྲོ་སོང་བཏང་ཐུབ་པ་བྱུང་ན་དཔེ་ཡག་པོ་ཡོད་ས་རེད་ལབ་ནས་ཞུ་ཡ་ཡིན་འདུག་ར། འདི་གི་གོང་ཚད་བཤད་པ་རེད་ཅེ་ན་འདི་སྒང་ལ་སྒོར་མོ་830ལབ་ནས་བྲིས་ཤག་ར། 830རང་རེད་འདུག་ངས་འདི་ངས་ལ་ཉོ་དུས་ཙམ་པོ་ལ། ཡིན་ན་ཡང་འདི་གི་རྒྱུ་ཆ་དང་འདི་ནང་ལོགས་ལ་ག་རེ་ཡོད་པ་ལབ་བྱས་ར། དེ་གས་ལ་ངས་སྒོར་མོ་830ཅིག་མང་དྲགས་རེད་འགྲོ་ཅིག་ད་བསམ་གྱི་ཁོ་རང་མི་འདུག་ར། བྱས་ཙང་ལྷན་རྒྱས་ཚོ་གིས་འདི་གས་ཕྲུ་གུ་གི་སློབ་སྦྱོང་དེ་ལ་འགྲོ་སོང་ཏོག་ཙམ་བཏང་ཐུབ་པ་རེད་ཅེ་ན། ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ར། འདི་སྒང་དེང་སང་ད་ང་ཚོ་ཚང་མ་དེང་སང་ལབ་ནས་མི་འདུག་ར། བོད་སྐད་དང་བོད་ཡིག་རིག་གཞུང་འདི་གའི་སྒང་ལ་ཤུགས་རྒྱག་དགོས་ཡོད་རེད་ལབ་དུས་ཙམ་པོ་ལ་འདི་གས་བྱེད་ཐུབ་པ་རེད་ཅེ་ན། དཔེ་ཡག་པོ་ཡག་པོ་ཅིག་ཡོད་རེད་བསམ་གྱི་འདུག་ད་འདི་ང་ཚོ་གི་རྒྱ་གར་ལ་བཞུགས་མཁན་བཙན་བྱོལ་ལ་བཞུགས་མཁན་གྱི་བོད་པ་ཡིན་པ་ཡིན་ནའི་རེད། ཕྱི་རྒྱལ་ཁག་ལ་བཞུགས་མཁན་བོད་པ་ཡིན་པ་ཡིན་ནའི་རེད། འདི་གས་ད་ལྟ་ངས་སྟོན་རྒྱུ་ཚང་མ་གི་ཕྱི་རྒྱལ་དང་བཙན་བྱོལ་ག་པར་བཞུགས་ཀྱི་ཡོད་པ་ཡིན་ནའི་ཚང་མ་ལ་ཕལ་ཆེར་དེབ་དང་ཁོ་རང་ཚོ་གི་ཅ་ལག་འདི་གས་ཚང་མ་བཏང་གི་འདུག་ལབ་ནས་ཞུ་ཡ་ཡིན་འདུག་ར། ལྷན་རྒྱས་ཚོ་གིས་འབྲེལ་བ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་བརྙན་ཐུང་ཡང་ད་རེས་འདུག་སེ་བྱས་ནས་བཞག་གི་ཡིན་འདུག་ར། ལྷན་རྒྱས་ཚོ་ལ་ད་རིང་གི་བརྙན་ཐུང་འདི་ཅིག་ཕན་ཐོགས་པོ་འདྲ་བྱུང་ཡོད་ངས་རེ་བ་བྱེད་ཀྱི་ཡོད། ཨ་ནི་གལ་སྲིད་མ་ཕན་མཁན་ལ་ལྷན་རྒྱས་ཚོ་གིས་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་ཡིན་གཅིག་སབ་སི་ཀ་རའིབ་གནང་ནས་ཕེབས་རོགས་གནང་། ཨ་ནི་རྗེས་མ་གི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་གྱི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་། ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་། ལགས་སོ།